གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་ནི་ཕྱི་ལོ་140་ལོར་ལ་སྟོད་གུང་ཐང་གི་སྐྱ་རྔ་རྩ་ཞེས་པའི་ས་གནས་སུ་སྐུ་འཁྲུངས། ཆུང་དུས་ཀྱི་མཚན་ལ་ཐོས་པ་དགའ་ཞེས་གསོལ། ཡབ་སྐུ་གཤེགས་པའི་རྗེས་སུ་མ་བུ་རྣམས་ཀྱིས་དཀའ་ངལ་ཚད་མེད་མྱོང་དགོས་བྱུང་ཡང་། ཕྱི་ནང་གི་དཀའ་ངལ་ཡོངས་རྫོགས་ལ་གདོང་ལེན་བྱས་ཏེ། དགྲ་ལ་འཁོན་ལན་སློག་པར་མ་ཟད། ཕྱིས་སུ་ཆོས་ཀྱི་དོན་དུ་དཀའ་སྤྱད་ཚད་མེད་མཛད། དེང་སང་བོད་ཀྱི་ལྷོ་ཁའི་ཕྱོགས་སུ་སྲས་མཁར་དགུ་ཐོག་ཟེར་བའི་སྔོན་གྱི་མཁར་རྙིང་སྙན་གྲགས་ཅན་ཞིག་ཡོད་པ་དེ། མི་ལ་རས་པ་རྐྱང་པས་སྡིག་སྦྱོང་གི་དོན་དུ་བརྩིགས་པ་ཞིག་ཡིན། ཁོང་གིས་ཚེ་སྟོད་ལ་ཚབས་ཆེ་བའི་སྡིག་པའི་བྱ་བ་སྣ་ཚོགས་བྱས་ཡོད་ཀྱང་། སྐུ་ཚེ་སྨད་ལ་འགྱོད་པ་དྲག་པོས་སྡིག་སྦྱོང་བསམ་ཡུལ་ལས་འདས་པ་མཛད་དེ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་མཛད་པས། བོད་ཀྱི་གྲུབ་ཆེན་ཤིན་ཏུ་སྙན་གྲགས་ལྡན་པ་ཞིག་ཡིན། ཁོང་གི་རྣམ་ཐར་གྱི་ཐོག་ནས་བསླབ་བྱ་ལེན་དགོས་པ་ཞིག་ནི། མི་སུ་ལ་ཡང་མི་ཚེའི་ནང་ནོར་འཁྲུལ་འབྱུང་སྲིད་ཀྱང་། རང་གི་ནོར་འཁྲུལ་ལ་རང་ཉིད་ཀྱིས་བཅོས་བསྒྱུར་ཡང་དག་པ་ཞིག་བྱེད་ཐུབ་མིན་ནི་གནད་དོན་གཙོ་བོ་ཡིན་པ་དང་། རང་གིས་རང་ཉིད་ལ་བཅོས་བསྒྱུར་བྱེད་ཐུབ་ན། མི་ཡོངས་རྫོགས་ལ་ཡར་རྒྱས་ཀྱི་ནུས་པ་དང་གོ་སྐབས་གཅིག་མཚུངས་སུ་ཡོད་པ་གསལ་པོར་བསྟན་ཡོད་པ་འདི་ཡིན། མི་ལ་རས་པའི་མགུར་འབུམ་ཞེས་པ་ཚིག་དོན་གཉིས་ཀ་ཕུན་སུམ་ཚོགས་ཤིང་། རྒྱལ་ཁབ་ཕྱི་ནང་གི་མི་མང་པོས་སྙན་ངག་གི་ཚད་གཞི་མཐོ་པོར་བརྩིས་ཏེ་སློབ་སྦྱོང་བྱེད་ས་ཞིག་ཏུ་གྱུར་ཡོད། ལེའུ་དང་པོ། མི་ལ་རས་པའི་བྱིས་དུས་ཀྱི་དཀའ་སྡུག་མི་ལ་རས་པ་སྐུ་འཁྲུངས་པའི་གནས་ཚུལ་ཡབ་ཀྱིས་གསན་པའི་སྐབས། ཡབ་མི་ལ་ཤེས་རབ་རྒྱལ་མཚན་དགའ་ཚོར་ཆེན་པོ་བྱུང་སྟེ། སྲས་ཀྱི་མཚན་ལ་ཡང་ཐོས་པ་དགའ་ཞེས་བཏགས་པ་རེད། འཚོ་བ་དང་དཔལ་འབྱོར་གང་ཅིའི་ཐད་ནས་དཀའ་ངལ་མེད་པའི་ཁྱིམ་ཚང་འབྱོར་ཕྱུག་ལྡན་པ་ཞིག་ཡིན་ཡང་། ཐོས་པ་དགའ་ལོ་7་ལ་སོན་པའི་སྐབས། ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གྲོངས་པ་རེད། ཡབ་མི་ལ་ཤེས་རབ་རྒྱལ་མཚན་གྱིས་རང་ཉིད་ན་ཚ་དེས་གཏོང་རྒྱུ་མིན་པ་གསལ་པོ་ཤེས་ཀྱི་ཡོད་སྟབས། ཉིན་ཞིག་ཨ་ཁུ་དང་ཨ་ནེ་སོགས་ཉེ་ཚན་རྣམས་རང་གི་ཁྱིམ་དུ་བསྡུས་ཏེ། ང་ན་ཚ་དེས་གཏོང་རྒྱུ་མིན་པ་འདྲ། ཡིན་ནའང་། འདིས་མ་བུ་ཚོར་འཚོ་བ་དང་དཔལ་འབྱོར་གྱི་ཐད་ནས་དཀའ་ངལ་མེད་པ་བྱས་ཡོད། ཐོས་པ་དགའ་ནར་མ་སོན་པའི་བར་དུ། ཁྱེད་ཨ་ཁུ་དང་ཨ་ནེ། ཉེ་ཚན་རྣམས་ཀྱིས་ཁོ་མ་བུ་རྣམས་ལ་ལྟ་སྐྱོང་མགོ་འདོན་ཡོང་བའི་རེ་བ་བྱེད་ཀྱི་ཡོད། ཐོས་པ་དགའ་ནར་སོན་པ་དང་། ཕ་ཤུལ་བུ་ལ་འཛིན་དུ་བཅུག་དགོས། ཞེས་ཨ་ཁུ་དང་ཨ་ནེ་སོགས་ལ་རེ་བཅོལ་ཞུས་པ་མ་ཟད། ཁ་ཆེམས་ཡིག་ཐོག་ཏུ་བྲིས་པ་ཞིག་ཀྱང་མྱང་ཚ་དཀར་རྒྱན་ལ་སྤྲད་དེ་ཉར་དུ་བཅུག་པ་རེད། དེ་ནས་དུས་ཡུན་རིང་པོ་མ་འགོར་བར་ཉིན་ཞིག་ལ་ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གཤེགས་པས། མྱང་ཚ་དཀར་རྒྱན་མ་བུ་རྣམས་ཡིད་ཆད་དང་བློ་ཕམ་གྱིས་མནར་ཏེ། ཅི་བྱེད་འདི་བྱེད་མེད་པའི་གནས་སུ་གྱར་བ་རེད། སྐབས་དེར་མྱང་ཚ་དཀར་རྒྱན་གྱིས་སྙིང་ལ་རུས་པ་བཅུག་སྟེ་བུ་ཕྲུག་གཉིས་ཀྱི་མིག་ཆུ་ཕྱིས་བཞིན། ཁྱེད་གཉིས་ཀྱི་ཕ་བཟང་པོ་དེ་ང་ཚོ་ལ་མ་དབང་བར་སྐུ་གཤེགས་སོང་བ་རེད། ང་སེམས་སྐྱོ་བས་བཟོད་ཐབས་མི་འདུག་ཀྱང་། ང་ཚོ་སེམས་སྐྱོ་བས་ཕན་ཐོགས་གང་ཡང་མེད། ཕ་བཟང་པོའི་ཐུགས་རེ་བཞིན་ང་ཚོ་གསོན་པོར་འཚོ་ཐབས་བྱ་དགོས། ཨ་ཕས་མངགས་བྱ་གནང་བ་ལྟར་ཨ་ཁུ་དང་ཨ་ནེས་ང་ཚོ་མ་སྨད་རྣམས་ལ་མགོ་འདོན་དང་རོགས་རམ་གནང་གི་རེད། ཅེས་བུ་ཕྲུག་གཉིས་ལ་སེམས་གསོ་བྱས་པ་རེད། ཁོང་མ་སྨད་རྣམས་ཀྱིས་ཨ་ཁུ་དང་ཨ་ནེས་རོགས་རམ་བྱ་རྒྱུ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་ཀྱང་། ཨ་ཁུ་དང་ཨ་ནེས་ཁོ་མ་བུ་རྣམས་འུ་ཐུག་པའི་སྐབས་སེམས་གསོ་དང་། གདུང་སེམས་མཉམ་སྐྱེད་བྱ་རྒྱུ་ཕར་བཞག་ཁྱིམ་གྱི་རྒྱུ་ནོར་མཐའ་དག་བཙན་འཕྲོག་བྱས་པ་མ་ཟད། སྤྲང་ཕྲུག་མ་བུ་དེ་ཚོ། ཟེར་ནས་རྒྱུན་དུ་མཐོང་ཆུང་ཤ་སྟག་བྱེད་ཀྱི་ཡོད། མཚམས་ཤིག་ནས་མྱང་ཚ་དཀར་རྒྱན་མ་བུ་རྣམས་ཨ་ཁུ་དང་ཨ་ནེ་གཉིས་ཀྱི་བྲན་གཡོག་ངོ་མར་གྱུར་ཏེ། དབྱར་དུས་སུ་ཞིང་ལས་དང་། དགུན་དུས་སུ་བལ་ལས། རྒྱུན་དུ་ཁྱིམ་ལས་ཐམས་ཅད་བྱེད་དགོས་པའི་ཐོག་ཨ་ནེས་ཁོ་མ་བུ་རྣམས་ལ་ལྟོ་གོས་ལེགས་ཙམ་ཞིག་ཀྱང་སྤྲོད་ཀྱི་མེད་པ་རེད། དེར་བརྟེན། གྲོང་མི་མང་པོ་ཞིག་གིས། ཅི་འདྲའི་མ་བུ་ལས་ངན་རེ་རེད། ཁོ་མ་བུ་རྣམས་ཀྱིས་དངོས་གནས་སྡུག་མྱོང་གི་འདུག་ཟེར་ནས་ལྐོག་ཏུ་ཕན་ཚུན་བཤད་ཀྱི་ཡོད་པ་ལས། སུ་གང་གིས་ཀྱང་ཨ་ཁུ་དང་ཨ་ནེའི་གོ་སར་ཁོ་མ་བུ་ཚོར་རྒྱབ་སྐྱོར་གྱི་སྐད་ཆ་ཚིག་གཅིག་ཀྱང་བཤད་ཐུབ་ཀྱི་མེད། ཐོས་པ་དགའ་ཅུང་ནར་སོན་པ་ན། ཉིན་ཞིག་ལ་མྱང་ཚ་དཀར་རྒྱན་གྱིས་ཨ་ཁུ་དང་ཨ་ནེ་གཉིས་ཀྱིས་གཙོས་ཁྱིམ་མཚེས་ཉེ་ཚན་མཐའ་དག་རང་གི་ཁྱིམ་དུ་བསྡུས་ཏེ། ད་བར་ཨ་ཁུ་དང་ཨ་ནེས་གཙོས་པའི་ཉེ་ཚན་རྣམས་ཀྱིས་ངེད་མ་སྨད་རྣམས་ལ་ལྟ་སྐྱོང་གནང་བར་བཀའ་དྲིན་ཆེ་ཞུ། ད་ཐོས་པ་དགའ་ནར་སོན་པ་རེད། མི་ལ་ཤེས་རབ་རྒྱལ་མཚན་གསོན་པོའི་སྐབས་ཞལ་ཆེམས་ཡོད་པ་ལྟར། ཐོས་པ་དགའ་གཉེན་སྒྲིག་བྱ་འཆར་ཡིན། དེ་སྔོན་ཨ་ཁུ་དང་ཨ་ནེ་ལ་བཅོལ་བའི་ངེད་ཚང་གི་རྒྱུ་ནོར་རྣམས་ངེད་མ་བུ་རྣམས་ལ་ཕྱིར་རྩིས་སྤྲོད་གནང་རོགས། ཟེར་ནས་བཤད། སྐབས་དེར་གྲོང་མི་གཉེན་ཚན་གཞན་དག་གིས་ཨ་ཁུ་དང་ཨ་ནེས་ཅི་བཤད་བལྟས་ནས་འདུག་པ་ལས། ཁོང་མ་སྨད་རྣམས་ཀྱི་དཀའ་སྡུག་ལ་བསམ་བློ་བཏང་ནས་སྐད་ཆ་ཤོད་མཁན་གཅིག་ཀྱང་མེད་པས། རེ་ཞིག་འདུས་ཚོགས་དེ་འཇམ་ཐིང་ངེར་གྱུར་པ་རེད། དེ་འདྲ་ཞིག་ལ་ཨ་ཁུ་གྲལ་མགོ་ནས་ལངས་པ་དང་། ཨ་ནེ་ཡང་གྲལ་མཇུག་ནས་ལངས་ཏེ། ཁྱེད་མ་བུ་རྣམས་ད་བར་ང་ཚོས་གསོ་སྐྱོང་བྱས་པར་དྲིན་ཤེས་མེད་པའི་ཐོག་ད་དུང་ངེད་ཚང་གི་རྒྱུ་ནོར་ཕྱིར་སྤྲོད་ཟེར་བ་ནི་ཚད་ལས་བརྒལ་བའི་ཧམ་པ་རེད། སྤྲང་ཕྲུག་ཁྱེད་མ་བུ་རྣམས་ལ་རྒྱུ་ནོར་ཞིག་གང་ན་ཡོད། རྒྱུ་ནོར་ཁབ་སྐུད་ཙམ་ཡང་སྤྲོད་རྒྱུ་མེད། ཁྱེད་མ་སྨད་ཚོས་མང་ན་དམག་དྲོངས། ཉུང་ན་མཐུ་ཐོངས། ཟེར་ནས་དམའ་འབེབས་དང་ཉེས་རྡུང་ཚད་མེད་བཏང་བ་རེད། མྱང་ཚ་དཀར་རྒྱན་མ་བུ་རྣམས་ཤིན་ཏུ་སྐྱོ་ཞིང་ཉམ་ཐག་པའི་ཐོག་ཨ་ཁུ་དང་ཨ་ནེས་མ་དྲངས་པའི་དབང་ཡོད་དང་ཉེས་རྡུང་ཚད་མེད་གཏོང་བའི་སྐབས། ཞང་པོ་ཞིག་ཡོད་པ་དེ་ཁོ་ན་ལས་ཁྱིམ་མཚེས་དང་གཉེན་ཚན་རྣམས་སོ་སོའི་སར་ཕྱིན་པ་ལས་དྲང་བདེན་ལ་རྒྱབ་སྐྱོར་བྱ་རྒྱུ་ལྟ་ཞོག་ཐ་ན་མྱང་ཚ་དཀར་རྒྱན་མ་བུ་ཚོ་ལ་སེམས་གསོ་གཏོང་མཁན་ཞིག་ཀྱང་མ་བྱུང་བ་རེད། དེ་དུས་མྱང་ཚ་དཀར་རྒྱན་གྱིས་སྐྱོ་གདུང་དྲག་པོས་རང་གི་མགོ་ས་ལ་རྡེབ་བཞིན། མི་ལ་ཤེས་རབ་རྒྱལ་མཚན། ཁྱོད་ཀྱིས་ཤི་བའི་དུར་ཁུང་ནས་ངའི་མ་བུ་རྣམས་མཐོང་གི་ཨེ་འདུག་ངའི་མ་བུ་རྣམས་ཀྱི་སྡུག་དེ་སུ་ལ་བཤད་དགོས། ཞེས་ཟེར་ནས་འོ་དོད་ཆེན་པོས་ངུ་འབོད་བྱས། ཐོས་པ་དགའ་དང་སྲིང་མོ་མགོན་སྐྱིད་གཉིས་ཀྱིས་ཀྱང་ཨ་མའི་གཡས་གཡོན་ལ་འཐམས་ཏེ་ངུས་ནས་འདུག་པ་ལས། ཐོས་པ་དགའ་མ་སྨད་རྣམས་ལ་རང་ཉིད་ཀྱི་བདེན་པ་མཐའ་ལ་འདེད་པའི་སྟོབས་ཤུགས་དང་ནུས་པ་གང་ཡང་མེད།